བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་ཁ་སང་ལབ་པ་ནང་བཞིན་རེད། ཁ་སང་ད་ང་ཚོ་ལོ་གསར་ལ་ཨ་ནི་ང་ཚོ་ལ་རྔན་པ་དང་ཨ་འདྲས་ང་ཚོ་གི་སབ་སི་ཀ་རའི་བར་གྱིས་ད་ང་ཚོ་ལ་རྔན་པ་ཨ་འདྲས་ཆོས་དབྱངས་ད་ཆོས་དབྱངས་དང་ཨ་ནི་ངའི་བུ་ཆུང་ལ་ང་ཚོ་ལ་རྔན་པ་བསྐུར་ཡོད་ར། ཨ་ནི་འོ་འདི་རྔན་པ་ག་རེ་ག་རེ་བསྐུར་ཡོད་མེད་བརྙན་ཐུང་ཅིག་བཟོ་དགོས་བསམ་སོང་ར། འདི་བརྙན་ཐུང་འདི་མ་བཟོ་སྔོན་ལ་ཨ་ནི་ང་ཚོ་འཕན་པོ་Tibetan Family ལ་ཨ་ནི་རྒྱབ་སྐྱོར་ད་ད་ལྟ་ཁ་ལག་རྒྱབ་སྐྱོར་མི་མང་པོ་ཡག་པོ་གནང་གི་འདུག་ར། འོ་ཚང་མ་ཐུགས་རྗེ་གནང་ལབ་ཡིན་ར། རྒྱབ་སྐྱོར་གནང་མཁན་དེ་ཚང་མ་ལ་ནི་ད་ལྟ་མུ་མཐུད་ནས་ང་ཚོ་གི་ཅེ་ནལ་ལ་ནི་like, share, comment, subscribe གནང་རོགས་གནང་། ཨ་ནི་མུ་མཐུད་ནས་ང་ཚོ་ལ་རྒྱབ་སྐྱོར་གནང་ལབ་ནི་ཞུ་ཡ་ཡིན་ར། ད་ཨ་ནི་ང་དང་ང་རང་གི་ང་རང་ཆོས་དབྱངས་དང་ཨ་ནི་ནམ་མཁའ་ག་ཅི་ད་རྔན་པ་འདི་ཁ་ལག་ད་དུག་ལོག་ཁ་ཤས་ཤིག་བསྐུར་འདུག་ར། ང་སྟོན་ཡ་ཡིན་ག་རེ་ག་རེ་བསྐུར་ཡོད་མེད། ཨ་ནི་ཁ་སང་ནས་བཟོ་དགོས་བཟོ་དགོས་བསམ་སོང་ར། ཨ་ནི་ཅིག་བཟོ་ཐུབ་མ་སོང་། ད་ད་ལྟ་ང་བཟོ་ཡ་ཡིན། འོན་ཀྱང་ང་རང་ཆོས་དབྱངས་མཉམ་དུ་བཟོ་དགོས་བསམ་སོང་། ད་མོ་སློབ་གྲྭ་འགྲོ་ཚར་རེད། སློབ་གྲྭ་ནས་ཚུར་སླེབས་དུས་ཡང་བཟོ་ཡ་འགྲོ་ཞིག་རག་གི་མི་འདུག་མོ་འགྲོ་བཞག་འདུག་རྩེད་མོ་རྩེ་ག་འོ་འདི་རེད། ཨ་ནི་ང་ཚོ་སུད་སི་ནས་ནི་ང་ཚོ་གི་སབ་སི་ཀ་རའི་བར་ཡོད་ར། ཆོས་དབྱངས་ལ་དགའ་བོ་བྱེད་མཁན། ཨ་ནི་འོ་དེ་ང་ཚོ་ལ་རྔན་པ་ག་རེ་བསྐུར་ཤག་ལབ་ན་ཆོས་དབྱངས་ལ་འདི་བསྐུར་ཤག་པན་ཊི་ཡོད་ཧ་པེ། སྙིང་རྗེ་མོ་འདུག་ད་གཅིག་མོ་གྱོན་ཚར་རེད། སླེབས་པ་དང་མོ་གཅིག་གྱོན་རེད། འདི་འདྲ་ཅིག་ཨེ་འདྲའི་རྐང་ལྔ་འདུག་ཨེ་འདྲའི་འདུག་ཡ། རྐང་ལྔ་འདུག་ཨ་ནི་ཚོན་ཁྲ་ཚང་མ་སྙིང་རྗེ་དྲགས་འདུག་མོ་རང་གི་ག་ལ་ད་མོ་རང་གི་དགའ་བོ་མོ་རང་ཆོས་དབྱངས་མོ་རང་གི་དགའ་བོ་དེ་ད་ག་ལ་དགའ་གི་འདུག་འདི་ལ་ཡ་ཚོན་ཁྲ་དེ་ནི་ཚང་མ་ལ་ཨེ་འདྲའི་ལྔ་འདུག་ང་ཨེ་འདྲའི་ལྔ་འདུག་ཨ་ནི་ཆོས་དབྱངས་ལ་ཆོས་དབྱངས་མོ་རང་ལ་ནི་ཌེ་རེ་སི་འདི་འདུག་སུའེ་ཤར་ཌེ་རེ་སི་ཡོད་ར། སུའེ་ཤར་ཌེ་རེ་སི། སྙིང་རྗེ་མོ་འདུག་འདི་མོ་གྱོན་ཚར་རེད་ར། ཁོང་ཆེ་ན་མོ་རང་གིས་བཟོ་གི་ཡིན་ལབ་ཀྱི་འདུག་ར། འདི་བེག་སྐོར་གྱི་འདུག་ད་མ་ང་བཟོ་ཡ་ཡིན་ལབ་ཀྱི་འདུག་ཡིན་ནའི་ད་བཟོ་ལོང་ཅི་ད་མི་འདུག་མོ་སློབ་གྲྭ་འགྲོ་ར། སློབ་གྲྭ་ནས་ཚུར་སླེབས་པ་ད་མོ་རྩེད་མོ་འགྲོ་ནི་འདི་བསྐུར་ཤག་ཐུགས་རྗེ་གནང་ལབ་ཡིན། འདི་དཔེ་སྙིང་རྗེ་མོ་འདུག་ར། མོ་ར་ལེན་པོ་ཞུ་འདུག་ཏག་ཏག་རེད་ཤག་ཚང་མ་ཡོད། ཨ་ནི་ད་སབ་སི་ཀ་རའི་བར་གཉིས་པ་ཡོད་ར། འོ་འདི་ལོ་གསར་ལ་ནི་ག་རེ་བསྐུར་ཤག་ལབ་ན། འདི་ཚེ་ཏེས་འགོར་གྱི་འདུག་ཡང་གཅིག་འདི་བསྐུར་ཤག་འདི་འདི་ན་འདི་ནམ་མཁའ་ལ་བསྐུར་ཤག་ཨ་ནི་སྙིང་རྗེ་མོ་འདུག་ཡ། ནམ་མཁའ་གྱི་མོ་ཤག་འདི་སྙིང་རྗེ་དྲགས་འདུག་ནམ་མཁའ་ལ་ལོ་གསར་ཚེས་པ་1་ལ་ཁོ་གྱོན་རེད་དེ་ཡ། ནམ་མཁའ་གི་འདི་གྱོན་རེད། ཨ་ནི་ནམ་མཁའ་ལ་གཅིག་འདི་འདུག་འདི་སྙིང་རྗེ་མོ་འདུག་ར། སྙིང་རྗེ་མོ་འདུག་ད་ཁོ་ད་ལྟ་དབྱར་ཁ་ལ་གྱོན་གྱི་རེད། ནམ་མཁའ་དབྱར་ཁ་ལ་གྱོན་གྱི་རེད། ཨ་ནི་འདི་འདི་ནམ་མཁའ་དང་ནམ་མཁའ་ལ་རེད། དེ་ན་འདི་རྐང་གཉིས་འདི་གཉིས་ཤིག་འདུག་ད་འདི་འདི་ཆོས་དབྱངས་ཆེད་དུ་རེད་ཤག་འོག་འཇུག་རྐང་གཅིག་བྱས་ར། ཨ་ནི་ཆོས་དབྱངས་ཀྱི་ཕེ་ཝ་རིཊ་ཀར་ཊུན་ཀེ་རེག་ཊར་འདི་ཆོས་དབྱངས་ཡོད་དགའ་བོ་འདི་ཀེ་རེག་ཊར་ཞིག་དང་མོ་ཞུ་དགའ་བོ་འདི་འདི་ཀར་ཊུན་ཀེ་རེག་ཊར་མོ་འདི་མཐོང་བ་དང་ཡོད་དགའ་ཡ་ཅག་འདི་གཅིག་བྱས་ར། ཨ་ནི་འདི་གཅིག་བསྐུར་ཤག་ར། ཨ་ནི་འདི་ཀར་ཊུན་ཀེ་རེག་ཊར་ཞིག་དང་མོ་ཞུ་དགའ་བོ་རེད། འདི་གཅིག་བསྐུར་ཤག་ཨ་ནི་འདི་གཅིག་བསྐུར་ཤག་འོ་འདི་འདི་ཚོ་ཆོས་དབྱངས་ལ་རེད། ཨ་ནི་འོ་འདི་ལོ་གསར་ལ་བསྐུར་ས་ད་འོ་ཆེ་ན་བཟོ་ཡ་ད་དུས་དུས་བཟོ་ཡ་རག་མ་སོང་། ལོག་གཞན་པ་འགྲོ་བཟོས་སྡོད་ར། ཨ་ནི་འོ་འདི་ཐུགས་རྗེ་གནང་། དཔེ་མི་སྲིད་ཐུགས་རྗེ་གནང་། འདི་ཚང་མ་དཔེ་ཡག་པོ་འདུག་དགའ་བོ་ཞུ་འདུག་ཨ་ནི་ནམ་མཁའ་ལ་ང་ཚོ་ནས་ཡང་ཨ་ཅག་ཅིག་ཡོད་རེད་ར། འོ་འདི་ནམ་མཁའ་ལ་བྱམས་པོ་དཔེ་བྱེད་ཀྱི་རེད་ར། འདི་ནུབ་གླིང་ག་རང་ནས་རེད། ཨ་ནི་འོ་འདི་གི་འདི་བསྐུར་འདུག་ར། ནམ་མཁའ་ལ་འདི་ཡང་གསུམ་ཡོད། གཅིག་ཏོ་ཁོ་གྱོན་ཚར་རེད། གཅིག་ང་བཟོ་དགོས་བཟོ་དགོས་བསམ་ལྷག་བསྡད་ཅག་འདི་བསྐུར་ཤག་ཐུགས་རྗེ་གནང་ལ། ཨ་ནི་གཅིག་འདི་རེད། གོས་ཐུང་ཨེ་འདྲའི་རྐང་གསུམ་འདུག་ར། ད་ཁོ་གྱོན་རེད། ཨ་ནི་སུའེ་ཤར་དེ་འདྲ་རྐང་གསུམ་འདུག་ར། འོ་འདི་ད་འདི་ག་ཟེར་ར། ཨ་ནི་འོ་འདི་ཚང་མ་ཐུགས་རྗེ་གནང་ལ་ཡང་ད་ནམ་མཁའ་དང་ཆོས་དབྱངས་ལ་དུག་ལོག་བསྐུར་བ་དེ་ལ་ཨ་ནི་འདི་ག་བསམ་བློ་བཏང་བ་ཙམ་གྱིས་དཔེ་དགའ་བོ་བྱུང་སོང་། ང་རང་བུ་མོ་དང་བུ་ཆུང་ལ་དུག་ལོག་ཚང་མ་ཏག་ཏག་ཤག་ཚོན་ཁྲ་ཡིན་ནའི་ཚང་མ་ཡག་པོ་འདུག་སྙིང་རྗེ་མོ་འདུག་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། འོ་ནི་བྱས་ན་ང་འདི་བརྙན་ཐུང་འདི་ཆོས་དབྱངས་མཉམ་དུ་བཟོ་ཡ་ར། ད་ཆོས་དབྱངས་སློབ་གྲྭ་འགྲོ་ཅིག་བཟོ་ཡ་རག་མ་སོང་། འོ་དེ་རེད། ཨ་ནི་ང་ཚོའི་བརྙན་ཐུང་ལ་like, share, comment, subscribe མང་མང་བྱེད་རོགས་གནང་། ཧར་སེ་གཞོན་ལ། ཁོ་རང་གཉིས་ཀ་ཨེལ་ས་བེག་ཁྱེར་དོ། འདྲ་བོ་འདུག་གཉིས་ཀ་ཨེལ་ས་རེད་འདུག་ཨེལ་ས་དང་ཨེ་ན་གཉིས་ཀ་འདུག་ཁྱོད་ལ་ཨེལ་ས་གཅིག་པོ་འདུག་གཉིས་ཀ་འདུག་འདི་ཁྱོད་ཏེས་ར། ཁྱོད་ཀྱི་བེག་ཆུང་ང་འདི་པད་མ་ལ་སྤྲད། པད་མ་གི་བེག་ཆེ་འདི་ཨ་ཅོ་ཁྱོད་ལ་སྤྲད་ཕྱིར་ར། ཨོ། ཨོ། རོ། རེད། ལ། ཨོ། བ་ལ་ཨའུ་བསོད་ནམས་ཆོས་མེད་ལ་ང་ལིར་དང་ལོ་ཆོན། པད་མ་ཨའུ་བསོད་ནམས་ཆོས་མེད་མཉམ་པོ་རྒྱུ་ཨ། ཁར་ཏུ་ནང་འགྲོ་སྒྲིག་ཆས་ཇོ་ལོ་ག་འགྲོ་ད། ཅི་ལ་ངོ་ཧ་འདིར། ག་ལེ་ག་ལེ། དེ། ཚུར་ཚུར་ནང་ལོགས་ཚུར། ཡ། ཁྱོད་ལ་ཡ། ཡ་ཡ། ཕར་དེ་ཇུ། ཨོ་ཏེས་ལེ་ད་ང་ད་རིང་དེ། ཅི་སུ་ད། ང་ད་རིང་དེ་ལ་ད་བློ་བཟང་བཀྲ་ཤིས་དང་རིན་ཆེན་ཐུག་པར་སླེབས་ཡིན་པ་ཀུན་ཕན་ལ། བློ་བཟང་བཀྲ་ཤིས་དང་རིན་ཆེན་ཐུག་པར་སླེབས་ཡིན། ཨ་ནི་ཁོ་རང་གཉིས་ད་ལྟ་བློ་བཟང་བཀྲ་ཤིས་ཀྱིས་རིན་ཆེན་གྱི་རྩིས་དེ་ད་གཙང་མ་གཙང་རྐྱང་ཆགས་ཚར་ར། པེ་ཤ་ལྷག་མ་ཚང་མ་འདི་ངས་ལོ་གསར་སྔོན་ནས་ཕར་བཞག་ཡིན། 3200་ཅིག་ལྷག་ཡོད་ར། འོ་འདི་ཚང་མ་བཞག་ཡིན་པ། ད་བློ་བཟང་བཀྲ་ཤིས་ཀྱི་རྩིས་དེ་ཁ་སང་ངེད་ཀྱིས་རྒྱག་ད་རྒྱག་ཚར་ཡིན། ཡིན་པ་ནས་ད་ཡང་ད་རིང་བློ་བཟང་བཀྲ་ཤིས་ཁོ་རང་མཉམ་པོ་རྩིས་ཤིག་རྒྱག་ཨ་ནི་དངུལ་ད་ནང་ངའི་ལག་པ་ལ་ལྷག་སྐྱོ་དེ་ཨ་ནི་ཁོ་རང་གི་ཨེ་ཀའུན་ནང་བླུག་དགོས་རེད། བླུག་དགོས་ཡོད་མེད་ཅིག་ལྟ་ཡིན། དེ་ག་བླུག་དགོས་ན་ད་ཡག་ཤོས་ཅིག་ཡོང་ས་རེད་ཡོ། ཨ་ནི་འདི་ག་ཅིག་ATM ཀར་དང་དེ་ཚོ་ཚང་མ་ཀུན་ཕན་གྱི་ཨོ་ཕིས་ལ་ཉར་གི་རོ། འོ་དེ་འདྲ་འགྲོ་བསམ་སོང་། ད་ག་རེ་བྱེད་དགོས་དེ་ཅིག་ལྟ། ཨ་ནི་ཁོ་རང་མདུན་ནས་རྩིས་དེ་ཅིག་ག་ཚོད་འགྲོ་སོང་འགྲོ་ཡོད་མེད་ག་ཚོད་བྱུང་ཡོད་མེད་དེ་ཁོ་རང་མཉམ་པོ་སྐད་ཆ་བཤད་ཅིག་བཟོ་ཡ་དེ་གལ་ཆེན་པོ་འགྲོ་མཐོང་སོང་རོ། འོ་འདི་གི་ད་ལྟ་ནས་ང་ཀུན་ཕན་སླེབས་ཡོད། འདི་ནས་ཡུལ་ལྗོངས། ཨོ་གངས་དཔེ་ཡག་པོ་རྒྱབ་འདུག་ཡ། དགུན་ཁ་རང་ཚ་གངས་རྒྱབ་མ་ས་ཏིས་ཏིས། ད་དགུན་ཁ་འགྲོ་ཁ་ལ་མོ་ལ་གངས་ཡག་པོ་ཞིག་རྒྱབ་སོང་། གནམ་གཤིས་ནས་གྲང་མོ་འདུག་ཆགས་འདུག་ཡ། དེ་འདྲའི་རེད་རེད་འདུག་རྡ་རམ་ས་ལ། ད་ལྟ་ང་ཀུན་ཕན་ལ་སླེབས་ཚར་ཡིན། ད་ངས་ད་ལྟ་རོགས་པ་འགྲམ་དེ་ལ་ཡོད་ར། འོ་འདི་སྒུག་བསྡད་ཡོད། རོགས་པ་སྒུག་བསྡད་དེ་ཁོ་རང་གཉིས་དེ་རྩེད་མོ་རྩེ་དེ། འོ་དེ་འདྲ་རེད་དོ། དུས་ཚོད་འཕྲོ་བརླག་རེད། དུས་ཚོད་འཕྲོ་བརླག་རེད། ཨ་འདི་རིན་པོ་ཆེ་སླེབས་ཀྱི་ལ་ས། སུ་རིན་པོ་ཆེ། ང་འདི་ལ་དྭགས་ལས་ཀ་ཡོད་ལ་ས། ཨ་འདི་རིན་པོ་ཆེ་དེ་སླེབས་ཀྱི་རེད། ཐུག་པ་སླེབས་ནས། འདི་ནས་ཕར་འགྲོ་ལ་ས་ལ་དྭགས་ལ། འདི་ད་ང་ལྟ་གི་དེ་བྱས་ཡིན་པ། ག་ལ་ན། བ་ག་ལ་ཡང་། སྐུ་མདུན་དགོངས་པ་བཞུགས་ཁྲི་བཟོ་དགོས་དོ་ལ་དྭགས་ལ། ཇུ་མ་ལོ་ལ་འདི་རེད་དོ་ག་རེ། ག་ལ་བ་རེད། དགོན་པ་འདི་བྱེད་ཀྱི་དོ། ཨོ་ལེ་ལེ། ག་ལ་རེད། དགོན་པ་དབུ་འབྱེད། དབུ་འབྱེད་བྱེད་ཀྱི་འདུག་འོ་འདི་འདི་སྤྱི་ཟླ་ལྔ་པ་ལ་འདི་ནས་ཕར་ཌའི་རེཀ་འགྲོ་ལ་སོ། ལ་དྭགས་རིན་པོ་ཆེ་མཉམ་འདི་ད་ང་ལྟ་གི་འདུག་ཅེས་དང་པོ་ང་དེ་ཟླ་བ་གཉིས་ལས་ཀ་བེད་གལ་ཆེན་པོ་བྱུང་ཡོད། འདི་བྱས་ང་བུ་ལོན་སྤྲད་འདི་ཡོད་བ། དེ་ཚོ་སྤྲད་བྱེད་དགོས་བསམ་སོང་། བུ་ལོན་འབུམ་གསུམ་སྤྲད་ཡོད། མི་ལ་དེ་ཚོ་སྤྲད་ནས་ཕར་འགྲོ་དགོས་བསམ་སོང་ལ་དྭགས་ལས་ཀ་བྱེད། གཞན་པ་ང་ར་གཉིད་ཁུག་མི་མཚན་ལ་མེད། ད་མ་ད་མ་ད་ད་རང་འདི་ཆང་རག་ད་སྒོ་ནས་བཏུང་མ་ར། ཆང་རག་བཏུང་ཡ་ལས་དོ་ག་ལ་ན་ང་ར་གཟུགས་པོ་ནང་ལ་ལྟ་གི་རོ། མ་རེད་མ་རེད། འོ་ནི་ད་ད་ར་རེ་བ་གོ་ར་བྱས་མེད་རོ་ང་བཏུང་ཡ་ལས་ཤི་དོ། ང་ར་ག་ལ་ན་རྐང་བཙུགས་འདི་ལ་ཨ་རག་སྤང་ག་ལས་རོ། རོ་རོ། ད་ང་ར་ཨ་རག་འདི་དཀའ་ངལ་གྱི་རྐྱེན་གྱིས་འདིར་སླེབས་ཡོད་རོ། འདི་དཀའ་ངལ་འདིར་སླེབས་རེད། ཨ་རག་བྱས་ནི་སོ་སོ་གི་ག་ལ་བ་རེད་ད་སྤྱོད་པ། ཨ་ནི་ག་ལ་བ་རེད་རླུང་ལས་ད་ད་འདྲ་མ་འདྲ་དོ་བ་དེ་ལ། ད་གོ་མེ་བཟོད་པ་གོ་མེ་ག་རེ་ཡིན་ན་དེ་ཚོ་ཚང་སྤང་ག་ལས་རོ། ང་རང་གི་ཕ་ལོང་ལོང་ད། ད་ང་རང་གི་ད་དེ་ག་རེ་རི་ཀ་བ་རི་ལ་ག་ལ་རེད་དེ་ལ་བོད་སྐད། རི་ཀ་བ་རི། བོད་སྐད་ག་ལ་རེད། ད་དེ་སྨྱོ་རྫས་ལང་དེ་སྤང་བ་བེད། ད་བེད་དེ་ལ་གཙང་མ་དེ་ཡ། གཙང་མ་དེ། ད་མ་ཕྱི་ལོགས་དེ་ན་ད་ལས་ཀ་བྱེད་མུ་མཐུད་ནས། དེ་བྱས་ནས་ཨ་རག་ད། ད་བེད་ཕ། ཐག་རིང་པོ་ལ་ཁོ་རང་མེད་དེ་ཨ་རག་ཚུར་ལས་དེ་ང་རང་རེ་བ་ཁོ་ར་བྱས་མེད། བཏུང་ཡ་ཁོ་ར་མེད་ད་མ་ཐོན་ཚ་ནས་ག་ལ་ང་རང་ཧ་གོ་དེ་ད་མེན་ག་ལ་ན་སེམས་པ་ནད་མེད་རེད། སེམས་པ་མེན་དེ་སེམས་པ་ནད་མེད་རེད་དོ་ག་རེ་ཡིན་ན། རེད་སེམས་པ་ནད་མེད་རེད། སེམས་པ་ནད་ཚ་ན་ཡིན་གཅིག་མིན་གཅིག་གྲོགས་པོ་གི་ ཁོས་ཁྲིད་ནས་འགྲོ་གི་མ་རེད་ཨར་ཀ་ལ། ཁོས་འགྲོ་སྟོན་ཁ་ཞུ་ན་ང་སྤུ་གུ་ཆུང་ཆུང་ནི་མ་རེད་རོ། ད་ལོ་48་སླེབས་ཡོད་རེད། བོད་ཀྱི་ཁ་ལན་ད་ང་རང་ཁ་བསམ་སོང་། ཟླ་བ་སྤྱི་བཏང་ནས་ད་ཟླ་བ་3་རེ་ཀ་རི་ལས་ཟླ་བ་3་རེད་ཤག་བསམ་བློ་ཡག་པོ་བཏང་ན། སོ་སོ་བསྡད་ཐུབ་ན་ར་ད་ཟླ་བ་3་ནང་ལོགས་ཚང་མ་ཕྱི་ཐུག་འདུག་མེན་ཁ་ལ་སེམས་པ་དང་ཀླད་པ་རེད་དོ། ཀླད་པ་གི་ད་འདྲ་མ་འདྲ་བསམ་ན་ཨ་ནི་སེམས་འགྲོ་ཤེས་དོ། མེན་དེ་ད་ཁ་ལོ་ན་ཀླད་པ་རེད་དོ། ཀླད་པ་དེ་འགུལ་སྐྱོད་ཡག་པོ་བཏང་ན་ཁོ་ཡག་པོ་ལ་འགྲོ་གི་རོ། ཀླད་པ་དེ་ཚོར་བ་གཞན་པ་ལ་སྡུག་ག་འགྲོ་གི་ལ་བསམ་བློ་བཏང་ན་ཨ་ནི་མཉམ་དུ་སེམས་པ་ཡང་འགྲོ་གི་འདུག་གཟུགས་པོ་ཡང་འགྲོ་གི་རོ། འོ་དེ་བཞིན་ང་ཟླ་བ་4་བར་དུ་ད་ཟླ་བ་4་ནས་ནི་ང་རང་ག་འགྲིག་པ་འགྲོ་གི་རེད། འགྲིག་པ་བྱས་ཡིན་ད། འགྲིག་པ་བྱས་ཡིན་ནི་ང་རང་ག་རེ་ད་མ་ཐོན་ནས་ད་དུག་ཅེ་རོ་ལ་ཁ་སྐོར་རྒྱག་ཡ་མེད། ཨ་རག་ཐ་མག་ནག་པོ་ད་བི་རི་ད་བི་རི་སྤང་ད་དེ་ཚོ་མ་ཐོན་ནས་ར་གལ་ཆེ་ཤོས་ཤིག་དེ་ཚོ་བཏུང་སྙིང་རེ་གྱུར་རོ། དེ་འདྲ་མཉམ་པོ་ཡ་རྩ་བ་ཉིད་ནས་འགྲོ་ཡ་མ་གལ་ཆེ་ཤོས་ཤིག་རེད་ད། སེམས་པ་ག་ཚོད་མོ་ག་ཚོད་བརྟན་པོ་ཡོད་ལ་ནས་ར། གྲོགས་པོ་བཏུང་མཁན་ཡོད་ན་རེད། དེ་ཚོ་མཉམ་དུ་ཐག་རིང་པོ་བསྡད་དང་ནི་ཐུག་ན་ཧའི་བའི་ང་ལས་ཀ་ཡོད། འོ་དེ་འདྲས་བྱེད། ཨ་ནི་འདི་ག་ལ་ག་ལ་ན། ད་སྨྱོ་རྫས་རིགས་ག་བ་ག་ས་ལ་ཡོད་རེད། ས་ཆ་ག་བ་ག་ས་རྡ་རམ་ས་ལ་གཅིག་པུ་མ་རེད། ལ་དྭགས་ལ་ཡོད་རེད། གཞིས་ཆགས་ལ་འགྲོ་ན་གཞིས་ཆགས་ལ་ཡོད་རེད། ད་ང་ལ་གྲོགས་པོ་ད་ཡོད་རེད། མང་པོ་ཡོད་རེད་བ། གྲོགས་པོ་ཡག་ག་ཡོད་རེད། སྡུག་ག་ཡོད་རེད། ཨ་ནི་ག་ལ་ན་བཏུང་མཁན་ཚང་མ་ལ་སྡུག་ག་ལབ་གོ་མ་རེད། ག་ལ་ན་ཁོ་རང་ཚོ་བཏུང་མཁན་བཏུང་ཤེས་གོ། ང་ཚོ་བཏུང་མཁན་འདི་ག་ལ་བཏུང་མ་ཤེས་ནས་དཀའ་ལས་ཀྱི་དེ་ལས་སྐྱོ་རོ། ག་ལ་ན་ང་ཚོ་ཁ་ལ་ཏིས་སླེབས་པ་དང་ཨ་ནི་ནམ་ཞོགས་ཀས་ནས་བཏུང་མཁན་བྱོས་རོ། འོ་འདི་བྱེད། འདི་ཡིན་ག་ལ་ན་ད་སེམས་ཐག་གཅོད་ཀྱི་ལ་སེམས་ཐག་གཅོད་དེ་སོ་སོ་མེན་སེམས་པ་གནས་མེད་རེད། སེམས་པ་གནས་ཙ་ན་ཨ་ནི་ག་རེ་ཡིན་ན་ལམ་ཁ་ལ་ཏག་ཏག་ལམ་འགྲོ་འགྲོ་བའི་ད་འདི་ཚང་མ་ཡོང་གི་རོ། སེམས་པ་མ་གནས་བཞིན་ད་དེ་ནས་དེ་ལ་བསྡད་ཟླ་བ་4་5་བསྡད་མ། ད་དེ་བེ་སྤང་ཡིན་ལབ་བྱས་མ་བྲོས། མ་ཐོན་བ་དང་མ་བཏུང་བྱེད་པ་བྱས་ན་མི་གི་ཡིད་ཆེས་བྱེད་མ་གྲོགས་པོ་དང་ཡིད་ཆེས་ག་བ་བྱེད་ཀྱི་རོ། ཨེ་མི་གི་མཐོང་བས་བཞག་མ་རེད། ད་འདི་ཁ་ལ་ན་ང་རང་གི་འདི་ལ་ཡ་འདི་ཟླ་བ་4་དེ་གི་ལ་ཡ་འདི་ཁ་ལ་ན་ང་རི་ཀོ་རི་བྱེད་ཡིན། ད་ལྟ་བར་དུ་བསྡད་ཡ་འདི་ང་རང་ད་སེམས་པ་བསམ་བློ་ཐོངས་སོང་ན་ང་ལ་ང་ལོ་ཆུང་ཆུང་ནི་མ་རོ་ཡ། བསམ་བློ་ཐོངས་སོང་ད་ང་ནེག་སི་མ་ཐོན་ཙ་ན། མི་བཟང་པོ་མི་ཡག་པོ་བྱེད། དུག་ཆུ་ལ་ཁ་སྐོར་རྒྱག་ཡ་མེད། ད་འདི་ང་རང་གི་དམ་བཅའ་འདྲ་བོ་ད་ག་ལ་ན་དམ་བཅའ་འདྲ་བོ་བཞག་རེད་མིན་སྤྱི་བཏང་ནས་ལ་ཁ་ཤས་ལག་དང་སྣ་ཟ་འོར་འདྲ་བོ་སྣ་ཟ་ཡ་དེ་གང་དགོས་ཡོད་མ་རེད། ཡང་མེད་སོ་སོ་སེམས་པ་སེམས་ཐག་བཅད་ཡ་རེད། སེམས་པ་བཅད་སེམས་པ་གི་སེམས་ཐག་བཅད་སེམས་པ་གི་བྱེད་བྱ་ན་ག་རེ་ཡིན་ན་འགྲོ་ཤེས་རོ། འོ་དེ་འདྲ་ཡིན། ད་འོ་འདི་ག་རང་རེད། ཨ་ནི་རང་ང་ཅི་འདི་གི་རིན་བུག་དང་ཨ་དྷར་ཀར་ལའི་སེན་སི་རག་སོང་། ཚང་མ་རག་སོང་། ཚང་མ་རག་སོང་། ད་ལྟ་ཁོ་འགྲམ་ལ་ཡོད་ལ་སོ། ཨ་བུ་འགྲམ་ལ་ཡོད་ལ་སོ། ཨ་བུ་ཡོད་ལ་སོ། དེ་ངེད་ལ་ངས་སྐད་ཆ་དྲིས་དུས་སུ་གཅིག་གིས་ལབ་ཀྱི་མི་འདུག་འོ། དེ་རྒྱུ་ལ་ང་ཨ་བུ་གི་ཕོན་བཏང་ཡིན་པ། ཨ་ནི་ཁོ་ཡི་ལ་ས་ཁོ་བུ་དུས་ཕ་ཡུལ་འདུག་ཁོ་ཡི་ལ་ས། རང་ཚོ་ལ་ད་ཨར་སི་ཁྱེད་རང་རག་སོང་དུས་ངས་ལེན་ཡིན་ས་ཞིམ་པོ་བརླག་ས་རེད་ས། ཨ་ནི་ངས་ལེན་ཨ་བུ་ལ་ཐུགས་རྗེ་གནང་ལེན། ཁྱེད་རང་ལས་ཀ་བཀོད་རྒྱག་འགྲོ་གི་ཏིས་ཡོད་རེད། དེ་ངས་བྱེད་དགོས་ལེན་རོ། ཁང་ལ་དེ་ཕ་ཁང་པ་དེ་ནི་ལྟ་ཤ་འོ་ས། ཨ་ལེ་ལེ། ཨོ་འགྲིག་གོ་རེད་ད། འོ་དེ་ལ་ཡིན་ད་ག་ལ་ད་གཙོ་བོ་སེམས་ཐག་བཅད་སེམས་པ་ཡག་པོ་བྱེད། མང་པོ་རོ་དེ་ནི་ནི་ཆོ་མི་འདུག་དྲང་པོ་བཤད། གཙོ་བོ་སུ་ར་ཚང་མ་ལ་ད་ལོ་གསར་གཙོ་བོ་ཡ་ནི་ལོ་གསར་གྱི་ཉིན་མོ་དེ་ལ་དམིགས་བསལ་གྱི་འཚམས་འདྲི་ཞུ་ཡ་བྱུང་མ་སོང་བསམ་སོང་ར། འོང་དུས་སོང་ཙང་ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བ་ནད་མེད་ཚེ་རིང་བྱ་བ་ལམ་འགྲོ་བསམ་དོན་ཡོད་འགྲུབ་པའི་སྨོན་ལམ་ཡོད། ད་ཡིན་ར་ཨ་ནི་དེ་མཉམ་པོ་ལ། ད་ཁ་སང་ང་དེ་རིང་མ་ད་ལྟ་བློ་བཟང་བཀྲ་ཤིས་ཐུག་ག་འགྲོ་རྒྱུ་དེ་ཚང་མ་གིས་གཟིགས་ཡོད་ཤག་ར། ཨ་ནི་དེ་མཉམ་པོ་ལ་ང་རིན་ཆེན་གྱི་ཐུག་ཡིན་པ། ཨ་ནི་རིན་ཆེན་ལ་སྐད་ཆ་བཤད་ཡིན། ད་ཁོ་རང་འགྲོ་ཡིན་པ་ཡིན་ན་ཨ་ནི་ད་ལྟ་ཕ་གི་ལ་ད་འདི་ངེད་ལ་ད་ཀོར་སི་ཞིག་ཀམ་པི་ལིཊ་བྱེད་ཀྱི་ལ་ནི་ཁོ་རང་གི་ལར་སོ། ཨ་ནི་ད་ངེད་ཀྱི་བསམ་ངེད་ཀྱི་རེ་བ་འགྲོ་བྱས་ན་ལོ་ཀོར་སི་གཉིས་བསྡད་ན་བསམ་སོ། ཨ་ནི་ཡིན་པ་ནས་ད་ཨུ་ཚུགས་ཞུ་ཞུ་རྒྱག་ཡ་མ་རེད། ཁོ་ཕྲུ་གུ་ཆུང་ཆུང་ནི་མ་རེད་ར། ཨ་ནི་ཨེ་འདྲ་སོང་ཙང་ད་ཁོ་རང་གི་ཀོར་སི་གཅིག་ཀམ་པི་ལིཊ་བྱེད་ཀྱི་ལ་རེ་ཡོད་ཨ། ཐམ་འདི་ངེད་ལ་ཨེ་འདྲ་ལ་དུས་ད་ཁ་སང་ང་འགྲོ་དུས་ཨ་ནི་ཁོ་རང་གི་ལ་འགྲོ་བྱེད་པ་ན་ཨ་ནི་ད་ཟླ་བ་3་དེ་ཀམ་པི་ལིཊ་བྱས། ཨ་ནི་དེ་ནས་མ་རི་ཧེབ་ནས་མ་འགྲོ་གི་ཡིན། ད་ང་ཁྱོན་ནས་རང་གཏོང་གི་མིན། ཨ་ནི་ཨེ་འདྲ་འགྲོ་ཞིག་ལབ་ཡི་འདུག་ད་ཡིན་ནའི་ངེད་ཀྱི་ད་ལ་ཡིན་ཁྱོད་རང་ལ་ངེད་ཀྱི་ལབ་ཡི་ཡོད། ཁྱོད་རང་ལ་ཁྱེད་རང་གི་ད་ཅིག་རི་ཀ་བ་རི་ཡག་པོ་ཡོང་ཡ་ཆེད་དུ་ངེད་ཀྱི་ལབ་ཡི་ཡོད། ཁྱོད་རང་ག་རེ་ཡིན་ནའི་མིན་ནའི་ཀོར་སི་ཅིག་ཀམ་པི་ལིཊ་བྱས་ན་ཟླ་བ་5་བསྡད་ན་ཡག་པོ་རེད་ལབ་ཡི་ཡོད་ར། ད་ཡིན་ནའི་ཁོ་རང་གི་ཡང་རྒྱུ་མཚན་མང་པོ་ཞིག་སྤྲད་འོ་ད། འོ་འདི་སོང་ཙང་ཞེ་པོ་ཞེ་པོ་ཨུ་ཚུགས་རྒྱག་ཡ་མི་འདུག་ར། ད་གཙོ་བོ་དེ་ད་དེ་འདྲས་རེད་འདུག་ད་ཁོ་ར་ལས་ཀ་གི་རྔམ་སྐྲག་དང་ཨ་ནི་རོགས་པ་དེ་ཚོ་གི་ད་རོགས་པ་ཕ་གི་ལ་ཐུག་ག་འགྲོ་མཁན་མི་འདྲ་མ་འདྲ་འདུག་ཨ་ནི་ཨེ་འདྲས་ཀྱི་རྐྱེན་པས་ཡིན་ནམ་མིན་ནམ་ད་ང་སེམས་པ་ནང་དེ་འདྲས་དྲན་གྱི་འདུག་ར། གཅིག་གཉིས་ཀྱི་ཨེ་འདྲས་ད་ཁྱོད་ཡག་པོ་ཆགས་འདུག་འགྲོ་ལ། ཨེ་འདྲས་གཅིག་ཡོད་ཨ། ད་ག་སེ་བསླབ་བྱ་ལོག་པ་དེ་འདྲས་བརྒྱབ་ཨ་ནི། སོ་སོའི་ཁེ་ཕན་དོན་དག་ལ་ཁོ་ལ་ཏིས་ཨེ་འདྲས། ཕ་གི་ལ་བསྡད་མ་བཅུག་ཡ་བསྡད་མ་བཅུག་ཡ་ད་མགྱོགས་པོ་མར་སླེབས་ན་ཅིག་ཨེ་འདྲས་འགྲོ་བྱེད་མཁན་དེ་འདྲས་ང་ཚོར་གྱི་འདུག་ང་རང་མིག་མདུན་ལ་སྤུ་གུ་གཅིག་གཉིས་ཡོད་ར། ཨེ་འདྲས་སོང་ཙང་ནི་ངེད་ཀྱིས་ད་ཞེ་པོ་ཞེ་པོ་དེ་འདྲས་ལབ་ཡ་མི་འདུག་ར། ཁ་ཤས་ནང་ན་ཁོ་རང་ཡང་མི་ཆེན་པོ་ར་ང་ལས་ཆེ་རེད་འདུག་ར་ལོ། འོ་འདི་སོང་ཙང་ད་ང་རང་གི་བསམ་ཚུལ་འདྲ་བོ་དང་ནི་དེ་ཚོ་ངས་ཁོ་ལ་ལབ་ཡིན་ར། ཁྱོད་རང་འདུག་སེ་བསྡད་ན་ཡག་པོ་རེད་ཟེར་ལབ་ཡིན་ར། བསྡད་པ་ནི་ཁྱོད་རང་ལ་ཁེ་ཕན་ཡོད་རེད་ཟེར་ལབ་ཡིན། ཡིན་པ་ཡིན་ནའི་ད་ཁོ་རང་ཨེ་འདྲས། ད་ང་ད་ལྟ་ཟླ་བ་གསུམ་འདི་བསྡད་ན་ནི་ང་རི་ཀ་བ་རི་ཏག་ཏག་རེད་འདུག་ཨ་ནི་འདི་སྒང་ལ་ང་ད་ལྟ་ད་ངས་གཙོ་བོ་དེ་ད་ཁྱོད་རང་གལ་སྲིད་མར་ཐོན་པ་ཡིན་ཆ་བཞག་ནས་ཨ་ནི་ཁྱོད་རང་ཆང་རག་དེ་རྩ་བ་ཉིད་ནས་ལག་པ་འཆང་ཡ་ཡོད་མ་རེད་ཟེར་ངས་མང་པོ་ལབ་ཡིན་རོ། ཁོ་རང་གིས་ནས་ལབ་ཀྱི་འདུག་ཨ་ནི་ག་བ་ག་བ་ད་ང་ཁོ་རང་གིས་ད་དེ་སྔོན་ལ་མེ་ཌི་ཀལ་འགྲོ་བྱེད་དུས་ཁོ་རང་ལ་ད་ཆང་རག་གི་དེ་སྔོན་ལ་བཏུང་བའི་རྐྱེན་གྱིས་ཨ་ནི་གཟུགས་པོ་ནང་ལ་དཀའ་ངལ་ཅིག་ཐོན་ཡོད་རེད་རོ། འདི་ཐོན་པ་གཞི་བཟུང་གིས་ཨ་ནི་ཁོ་རང་གིས་ད་ང་ད་ལྟ་འདི་འདྲས་བྱེད་ཡོད་རེད། ཨ་ནི་དེ་ཆང་རག་ད་ངས་ག་བ་ག་བ་ཟེར་ལབ་ནས་ཁོ་རང་གིས་ད་ལབ་སོང་ར། འདི་ག་རང་ལ་ཡིད་ཆེས་བྱེད་ཡ་བྱེད། ཨ་ནི་ཁོ་རང་བུ་ལོན་དང་དེ་འདྲས་ཡོད་ལབ་ཀྱི་འདུག་ད་ངས་ཁོ་རང་གི་བརྙན་ཐུང་གི་ལན་ཡིན་རོ། འདི་ནི་མ་རང་ཚོ་ཚང་མ་གཟིགས་ཡོད་ཤག་རེད། འོ་འདི་སོང་ཙང་ཨ་ནི་ཨེ་འདྲ་འགྲོ་ལབ་ཀྱི་འདུག་ད་ཡིན་ནའི་ངས་སྐོར་སྐབས་ཐེངས་མ་སྐོར་གཅིག་ད་ཀམ་པི་ལིཊ་ཟླ་བ་ལྔ་དེ་ད་དེ་ཡ་ངས་གལ་ཆེན་པོ་འགྲོ་གི་ང་རང་གི་དཔེ་མ་སྲིད་གལ་ཆེན་པོ་མཐོང་སོང་ར། ད་ཉུང་མཐའ་ལ་ད་ར་གཞན་པ་མི་མང་པོ་ཁོ་རང་ལ་དགའ་བོ་ཉེ་བོ་མང་པོ་གཅིག་གིས་ཁོ་ལོ་གཅིག་སྐོར་གཉིས་ཕར་ལ་བསྡད་ན་ཡག་པོ་རེད་དེ་འདྲའི་མ་ལབ་མཁན་མང་པོ་བྱུང་སོང་ར། ང་རང་གིས་ད་ལོ་གཅིག་གཉིས་དེ་འདྲའི་བསྡད་ན་ད་ཡག་ཤོས་རེད། ཡིན་པ་ཡིན་ནའི་མ་བསྡད་པ་ཡིན་ནའི་ད་སྐོར་གཅིག་ད་ཟླ་བ་ལྔ་ད་ངེད་ཀྱིས་བསྡད་བཅུག་པ་ཟེར་བསམ་སོང་ར། ད་ཨ་ནི་མཐའ་མ་དེ་ལ་ད་ཁོ་རང་གིས་ཨེ་འདྲ་འགྲོ་ལབ་སོང་། ཡིན་ནའི་ད་ལྟ་ཐོན་རྒྱུ་རེད། ད་ད་ལྟ་ཕར་ལ་ཡོད་རེད་འགྲོ། འོ་འདི་སོང་ཙང་ཨ་ནི་ཞེ་པོ་ཞེ་པོ་ཨུ་ཚུགས་རྒྱག་ཡ་མི་འདུག་ད་བློ་བཟང་བཀྲ་ཤིས་ལ་འགྲོ་ཡིན་ན་དངོས་གནས་འོ་ར་ཁོ་རང་ད་སློབ་སྦྱོང་ཡོད་པ་ནང་བཞིན་གྱི་བསམ་བློ་བཏང་སྟངས་དེ་ཚོ་དཔེ་མ་སྲིད་ཡག་པོ་འདུག་ཨ་ནི་སྐད་ཆ་བཤད་སྟངས་ཚང་མ་གི་མཐོང་ཡོད་ཤག་ར། ང་རང་ཡིན་ནའི་ཁོ་རང་མཉམ་པོ་སྐད་ཆ་བཤད་དུས་ང་རང་གི་དེ་འདྲའི་མི་སྐད་ཆ་བཤད་སྟངས་དང་གང་ཅིའི་ཐོག་ནས་ད་ཐོས་རྒྱ་ཆེན་པོ་དེ་འདྲ་ཞིག་འདུག་ང་རང་གིས་དེ་དགའ་བོ་བྱུང་སོང་ར། དངོས་གནས་ཁོ་ར་ད་དེ་འདྲ་ཅིག་ལ་ཅིག་དཀའ་ངལ་འཕྲད་དུས་དེ་འདྲ་ཅིག་ད་རོགས་པ་བྱེད་ཡག་གི་གོ་སྐབས་བྱུང་བ་དེ་ར། སོ་སོ་ནས་དགའ་བོ་བྱུང་སོང་། དངོས་གནས་ཁོ་ར་ཨ་ནི་བློ་བཟང་བཀྲ་ཤིས་འགྲོ་ཡིན་ན་ཨ་ནི་ཤུགས་རྒྱག་ཡ་རེད་ད། ད་རིན་ཆེན་ལ་ཡིན་ནའི་དངོས་གནས་ཁོ་ར་ད་གལ་སྲིད་ཐོན་པ་ཡིན་ན་ཨ་ནི་ཁོ་རང་གི་གཙང་མ་བསྡད་པའི་སྨོན་ལམ་དང་རེ་བ་དེ་ག་རང་ཡོད་ར། ཡིད་ཆེས་ཡོད། ད་ང་ཚོ་མིག་མདུན་ནས་མཐོང་བསྡད་ཀྱི་རེད་ཡ། ངེད་ཀྱིས་ཁོ་རང་ལ་ལབ་ཡིན། ཁྱོད་རང་ད་གལ་སྲིད་མར་ཐོན་པ་ཡིན་ན་ཁྱོད་རང་གཙང་མ་བསྡད་དགོས་རེད། ཁ་ཤས་ནང་ན་མ་བསྡད་པ་ཡིན་ན་ཁྱོད་རང་གི་བརྙན་ཐུང་མང་པོ་ཞིག་ཡོད་རེད་ཉེ་འགྲམ་ལ། དེ་ནང་ལ་མི་མང་ཚང་མ་གིས་མཐོང་གི་ཡོད་རེད། ཁྱོད་རང་གིས་ད་ཆང་རག་བཏུང་གི་མེད། ད་ལྟ་བརྙན་ཐུང་ནང་ལོགས་ལ་ལབ་ཡོད་རེད་ཡ། འོ་འདི་ཚོ་ཚང་མ་ལ་ཁྱོད་རང་གལ་སྲིད་བཏུང་བ་ཡིན་ན་ཁྱོད་རང་ཨ་ནི་སྤྱི་ཚོགས་འདི་ནང་བསྡད་དགོས་རེད། ཁྱོད་རང་ངོ་ཚ་ཅིག་ཡོད་ཨ། ད་ཞེད་སྣང་མེད་ནའི་འཚེར་སྣང་ཅིག་ད་སླེབས་ཀྱི་རེད་བསམ་པའི་རེ་བ་བྱས། ཨ་ནི་ཁོ་རང་ཡིན་ནའི་གཙང་མ་བསྡད་ཡག་གི་སྨོན་ལམ་རྒྱག་རོགས་གནང་། ཨ་ནི་ང་རང་ཡིན་ནའི་སྨོན་ལམ་རྒྱག་ཡིན། ཨ་ནི་ཁོ་རང་ལ་ཡིན་ནའི་ད་རིན་ཆེན་ཁོ་རང་གཙང་མ་བསྡད་ཡག་གི་ད་ཐག་གཅོད་འགྲོ་ཅིག་ཁོ་རང་ངོས་ནས་བྱས་སོང་ར། ཨ་ནི་འདི་ག་རང་ལ་ང་ཚོ་གི་ཡིད་ཆེས་བྱས། ཁོ་རང་གཙང་མ་བསྡད་ནས་ད་ཆང་རག་ལ་ལག་པ་མ་འཆང་། སོ་སོ་ལས་ཀ་དེ་ཏག་ཏག་བྱས། དངོས་གནས་ཁོ་རང་ལག་ཤེས་དེ་སྟོན་ཅིག་ཡོད་ཨ། ཁོ་རང་གི་དམིགས་ཡུལ་དང་བསམ་བློ་བཏང་སྟངས་དེ་ཚོ་དཔེ་ཡག་པོ་འདུག་ར། ཨ་ནི་དགོན་པ་ད་ཅིག་སྐྱོ་བོ་དང་དེ་ཚོ་ལ་ཅིག་ཁོ་རང་གི་ཐོག་ནས་ཞབས་འདེགས་སྒྲུབ་ཡ་ད་ཅིག་ལས་ཀ་བྱེད་ཡ་དེ་འདྲ་མང་པོ་ཞིག་ད་ཁོ་རང་གི་འདི་ནང་ལ་ཨིན་ཊར་བིའུ་ད་ངེད་ཀྱིས་ང་གཉིས་སྐད་ཆ་བཤད་དགོས་དེ་བོ་ལ་ལབ་རེད། འདི་མིན་པའི་ང་ལ་ལབ་སོང་ར། ཁོ་རང་གི་འཆར་གཞི་དེ་ཚོ་ད་དཔེ་བཟང་པོ་འདུག་འདི་ཚོ་ཚང་མ་ཡག་པོ་ཡོང་བའི་སྨོན་ལམ་དང་། དེ་ཚོ་ཚང་མ་ཡོད་ཟེར་ལབ་ཞུ་ཡ་ཡིན་ར། ཨ་ནི་ཁོ་རང་ལ་ད་གཙོ་བོ་རིན་ཆེན་ལགས་ནི་ཡག་པོ་བསྡད་པའི་ང་ཚོ་གི་ཨ་ནི་རྗེས་ལ་དུ་བ་ལ་ཡར་མ་མཐོང་བ་ན་རོགས་པ་ད་རོགས་པ་སོ་སོ་ལ་རྐྱང་ལ་སོ་སོ་ཆང་རག་ད་དེ་ཚོ་ཚད་གང་ལ་གཏོང་ཐུབ་ཀྱི་ཡོད་ན་ར། གལ་སྲིད་ཁོ་འགྲོ་ཁོ་ལ་སླེབས་ནས་ ད་ད་རིང་གཅིག་བཏུང་ལབ་ཡོད་ར། འོ་འདི་ཨུ་ཚུགས་རྩ་བ་ཉིད་ནས་མ་རྒྱག་རོགས་བྱེད་ཟེར་ལབ་ཡིན། ད་རོགས་པ་ཁ་ཤས་ཤིག་ཡོད་ར། དེ་ཚོ་ལ་ཉིན་ད་འདི་བརྙན་ཐུང་འདི་བརྒྱུད་ནས་ཁོང་ཚོ་ཨམ་ཅོག་ནང་ལ་གོ་བའི་རེ་བ་དང་། འདི་ག་རང་གོ་ཡ་ཆེད་དུ་ངས་ལབ་ཡོད་ར། འོ་འདི་སོང་ཙང་ཨ་ནི་ཁོ་ཡིན་ན་ཁྱོད་ཚོ་ཡིན་ན་སོ་སོ་བཏུང་ནས་ཚོད་བྱེད་ཐུབ་ཀྱི་རེད། ཁོ་འདྲ་ཡིན་ན་བཏུང་ནས་ཚོད་བྱེད་ཐུབ་ཀྱི་མ་རེད་ཡ། འོ་འདི་སོང་ཙང་ཁོ་འགྲམ་ལ་མ་བཏུང་ཡིན་ནས་མ་བྱེད་རོགས་བྱེད་ཟེར་ན་ཞུ་ཡ། སུ་དང་སུ་ཡིན་ནས་ར། འདི་གམ་ཟིག་ད་རེས་བརྙན་ཐུང་གཟིགས་པ་ལ་ཐུགས་རྗེ་གནང་། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཟེར་ན་ཞུ་ཡ། ཐུགས་རྗེ་གནང་།